ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་ཐུབ་པ་བྱེད་ཉེན་གྱི་ཉེན་ཁ་ཆེ་རུ་འགྲོ་ཉེན་ཞིག་དེང་སང་རྒྱལ་སྤྱིའི་སྲིད་དོན་གྱི་ནང་ལ་ཐུགས་འཚབ་ཆེ་རུ་ཕྱིན་ཡོད་པ་རེད་འདུག་གནད་དོན་དེའི་ཐད་ལ་ཨ་རི་དང་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་གསུམ་གྱི་གྲོས་བསྡུར་ཞིག་འགོ་ཚུགས་གྲབས་འདུག་གཟའ་འཁོར་འདིར་ཁ་ཉིན་ཨི་སི་རེལ་དང་United Arab Emirates་གྱི་ཕྱི་སྲིད་བློན་ཆེན་གཉིས་པོས་ཝ་ཤིང་ཊོན་ཌི་སི་རུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་མཇལ་འཕྲད་གནང་པའི་མཐའ་མཇུག་ལ་གསར་འགོད་དང་མཇལ་འཕྲད་གནང་པའི་སྐབས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་གསུངས་གསལ་ཞིག་ནི། I'm not gonna put a specific ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭ་ལ་སྟངས་འཛིན་དང་ཚད་གཞི་བཞག་དོན་གྱི་རྒྱལ་སྤྱིའི་ཆིངས་ཡིག་ཞིག་གི་གདམས་པ་བྱེད་རྒྱུར་ང་ཚོས་ངང་རྒྱུད་རིང་པོ་བྱས་ཏེ་སྒུག་པ་རེད་དེ། ཨི་རན་གྱི་ཕྱོགས་ནས་འགུལ་སྐྱོད་མ་བརྒྱབ་པར་ནར་འགྱངས་བཏང་གི་འདུག་པས། ཨ་རི་དང་མཐུན་ཕྱོགས་ཀྱི་ངོས་ནས་ངང་སྲིང་གནང་རྒྱུ་མཇུག་སྒྲིལ་རྒྱུའི་མཚམས་བཞག་པ་གསུངས་སོང་། ག་དུས་མཇུག་སྒྲིལ་རྒྱུ་ཡིན་མིན་གྱི་ཚེས་གྲངས་ཀྱི་སྔ་ཕྱི་གསུངས་མ་སོང་། དེ་དུས་ཨི་སི་རེལ་གྱི་ཕྱི་སྲིད་བློན་ཆེན་ཡར་ལ་པིད་ཀྱིས་བཟོད་སྒོམ་ཉུང་བ་བསྟན་ནས་གསུངས་གསལ་ལ། If the Iranians don't believe the world is serious about stopping them, ཨི་རན་གྱིས་གྲོས་མོལ་ཕར་འགྱངས་བྱེད་དུས་རྡུལ་ཕྲན་གྱི་འབར་རྫས་བཟོ་ཐུབ་པའི་ཉིན་མོ་དེ་དང་ཉེ་རུ་གཏང་གི་ཡོད་རེད། དེ་འདྲ་བཀག་རྒྱུར་འཛམ་བུ་གླིང་གིས་ནན་པོ་ཡིན་པ་ཞིག་ཨི་རན་ལ་མ་བསྟན་པ་ཡིན་ན། ཨི་རན་གྱིས་རྡུལ་ཕྲན་གྱི་འབར་རྫས་བཟོ་རྐྱང་རེད། འཇིགས་སྐུལ་རིང་ལུགས་ཅན་གྱི་སྲིད་གཞུང་ཞིག་གིས་རྡུལ་ཕྲན་མཚོན་ཆ་དོན་གཉེར་བྱས་ན་འཛམ་བུ་གླིང་བསྐྱབ་རྒྱུར་དྲག་པོའི་ལམ་ལ་ཞུགས་དགོས་ནའི་ཞུགས་དགོས་རེད་སོགས་ལྷག་པའི་ཉིན་དེར་བརྗོད་སོང་། ཨི་ཟི་རེལ་གྱི་ལས་ཐོག་ཕྱི་སྲིད་བློན་ཆེན་དེ་ནི་ལོ་2་ཀྱི་རྗེས་ལ་2023་གྱི་ཕྱི་ཟླ་8་པར་ཨི་ཟི་རེལ་གྱི་སྲིད་བློན་རེས་མོས་ལ་འཁོད་ཀྱི་ཡོད་པ་རེད། དེ་དུས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་བཀའ་མོལ་དེ་དག་མེད་པར་ཨི་རན་གྱི་གནད་དོན་དེ་ཕྱི་སྲིད་ཀྱི་སྲིད་བྱུས་ནས་སེལ་རྒྱུ་ནི་ཐབས་ལམ་ལེགས་ཤོས་ལ་ངོས་འཛིན་པ་གསུངས་སོང་། འོན་ཀྱང་ཨི་ཟི་རེལ་གྱིས་སོ་སོ་བདེ་སྲུང་བྱེད་རྒྱུར་སོ་སོ་ལ་ཐོབ་ཐང་ཡོད་པ་དེར་ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་གནང་གི་ཡོད་པ་ཡང་གསུངས་སོང་། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭ་དེའི་ཐད་ལ་2015་ར་ཨི་རན་དང་རྒྱ་ནག་ཧྥ་རན་སི། ཨུ་རུ་སུ། དབྱིན་ཇི། ཨ་རི། འཇར་མ་ནི་བཅས་ཀྱིས་ཆིངས་ཡིག་བཞག་ཡོད་པ་དང་། འོན་ཀྱང་2018་ལོར་ཨ་རི་དེའི་ཁོངས་ནས་སྲིད་འཛིན་ཁྲམ་གྱིས་ཕྱིར་འཐེན་གནང་པ་ནས་བཟུང་སྟངས་འཛིན་འབོ་ལུགས་པས། ཨ་རིའི་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ཨི་རན་དང་རྒྱལ་སྤྱིའི་ཆིངས་ཡིག་དེ་བདམས་པ་ཞིག་གནང་དོན་ལ་འདས་པའི་ཟླ་བ་དགུ་པོའི་རིང་ལ་ཨོ་སི་ཀྲི་ཡ་སོགས་པར་ཐད་ཀར་མེད་ནས་ཞར་བྱུང་ལ་གྲོས་མོལ་ལན་དྲུག་ཙམ་གནང་པའི་མཐར། ཨི་རན་དུ་ཉེ་ཆར་ཕྱི་ཟླ་8་པར་སྲིད་འཛིན་གསར་པ་འཁོད་ནས་ཨི་རན་གྱི་ངོས་ནས་ཧུར་བརྩོན་མ་བསྟན་པས། ད་ཆ་ཨ་རི་དང་ཧྥ་རན་སི་སོགས་ཀྱིས་ཨི་རན་གྱི་གཡོ་སྟངས་དེ་ལ་ངང་བརྟན་གནང་རྒྱུ་རིང་མིན་མཚམས་བཞག་རྩིས་དང་འཆར་གཞི་གཞན་དག་དགོངས་བཞེས་གནང་བཞིན་པ་གཟའ་འཁོར་འདིར་གནས་ཚུལ་ཐོན་སོང་། ཡུ་རོབ་མཉམ་འབྲེལ་གྱི་ཕྱི་སྲིད་ལས་སྣེ་ཨང་གཉིས་པ་ཨན་རི་ཁེ་མོ་རེ་ཁ་སང་ཨི་རན་གྱི་རྒྱལ་སར་ཕེབས་ཏེ་ཆིངས་ཡིག་དེའི་སྐོར་ལ་བཀའ་མོལ་གནང་ནས་གྲོས་མོལ་མུ་མཐུད་རྒྱུ་གནང་བཞག་དེ་རིང་ཨི་རན་གྱི་གནད་དོན་དེའི་ཐད་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྐུ་ཚབ་རོབ་མ་ལེ་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་Arab Emirates་དང་ཁ་ཐར། སའུ་ཏི་ཨ་རེ་བི་ཡ་བཅས་ལ་ཐོན་པའི་ཉིན་མོ་རེད།